རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125སྤྱི་ཟླ་11པའི་ཚེས་21རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི། ཡུ་ཀེ་རེན་དང་ཨ་ནི་ཨུ་རུ་སུའི་བར་ལ་དམག་མཚམས་བཞག་ཡས་ཀྱི་ཨ་རི་གི་ཨ་ནི་གྲོས་མཐུན་བཞག་བཞག་རེད་པ། ཨ་རིས་ཨ་ནི་ཡུ་ཀེ་རེན་གྱི་དམག་དེ་མཇུག་སྒྲིལ་ཡས་ཀྱི་ཨ་ནི་འཆར་གཞི་ཅིག་བཀོད་ཡོད་རེད་པ། འོ་དེའི་སྒང་ལ་ཨ་ནི་ད་གྲ་སྒྲིག་བཟོ་མ་རེད་པའི་ལས་ཀ་དེ་བྱས་ཡིན་ཟེར་ནས་གསར་ཁང་ནང་ལ་གནས་ཚུལ་འདྲ་ཞིག་འདུག་ཞུ་ཡས་ཡིན། ཨ་རི་གི་དམག་གི་དྲུང་ཆེ་ཟེར་བ་Daniel Driscoll ལབ་ཞིག་འདུག་འོ་དེ་ཀིའུ་ལ་དེ་སླེབས་ཤག་རེད་པ། སླེབས་བྱས་ཡིན་ན་ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ཁོང་དང་མཇལ་འཕྲད་གནང་བྱས། མཇལ་འཕྲད་གནང་ཚར་བའི་རྗེས་སུ་ཡིན་ན་ཨ་རིའི་ངོས་ནས་ཨ་ནི་དོན་ཚན་28ཅིག་གྲ་སྒྲིག་བྱས་ཤག་ཟེར་བ། ད་ལྟ་དམག་མཇུག་སྒྲིལ་དང་ཞི་བདེ་ཡོང་ཡའི་ཆེད་དུ་རེད་པ། ཛེ་ལན་སི་ཀི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། དོན་ཚན་28དེ་ཏོག་ཙམ་ཐལ་དྲགས་རྒྱུ་བཟོ་ཅིག་ཡོད་རེད་པ། མི་མང་གི་རྩ་དོན་དང་འབྲེལ་རྒྱུ་ཅིག་རེད་ཤག་བྱས་ཙང་ཨ་ནི་ཁོ་རང་ངོས་ནས་སྲིད་འཛིན་ཁྲོམ་མཉམ་དུ་དེ་དང་འབྲེལ་བ་ཨ་ནི་སྐད་ཆ་བཤད་ཀྱི་ཨ་ནི་རེ་བ་ཡོད་ཟེར་བ། མགྱོགས་ནས་མྱུར་དུ་སྐད་ཆ་བཤད་ཐུབ་པའི་ཨ་ནི་ཐབས་ཤེས་གཏང་གི་ཡིན་ལབ་བསྡད་ཤག་ད་ཨ་རི་གི་དོན་ཚན་28དེ་ག་རེ་ག་རེ་རེད་འདུག་ཞུས་པ་ཡིན་ན་མདོར་བསྡུས་ཅིག་ད་དོན་ཚན་28ཟེར་དུས་ཙམ་པས་ད་ནི་གསར་ཁང་སྐད་གྲགས་ཆེན་པོ་མང་པོ་ཅིག་ནང་ལོགས་གནས་ཚུལ་སྤེལ་བ་ལྟར་ན། དང་པོ་དེ་ཨ་ནི་ཡུ་ཀེ་རེན་གྱི་ས་ཆ་མང་པོ་ཅིག་ཨ་ནི་མགོ་སྒུར་ཡས་བྱས་པ་ཕར་ཨུ་རུ་སུ་ལ་སྤྲད་བཞག་ཡས་ཅིག་རེད་ཤག་རེད་པ། ས་ཆ་མང་པོ་ཅིག་ཆེན་པོ་ད་ large part ཟེར་འདུག་ཨིན་སྐད་ནང་ཞུས་པ་ན་Donbas region ལབ་ཞིག་འདུག་དོན་པཱས་ཞེས་པའི་ས་ཁུལ་ཆེན་པོ་དེ་ཨུ་རུ་སུ་ལ་སྤྲད་ཡས་བྱས་རེད་པ། ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་བརྒྱབ་བྱས་བརྒྱབ་བྱས་ཡིན་ན་ཨ་ནི་ཡུ་ཀེ་རེན་གྱིས་ད་ལྟ་ཁེར་སོན་དང་ཛོ་རི་ཙ་ཙ་ལབ་ས་ཆ་ཞིག་འདུག་རེད་པ། ས་མཚམས་ཅིག་འོ་དེ་ལ་ཡུ་ཀེ་རེན་གྱིས་ད་དེ་ག་ལ་བཀག་སྡོམ་བྱས་དབང་ཆ་དེ་ཨ་ནི་བཀག་ཡས་བྱས་པ་འོ་དེ་བྱས་རེད་པ། ད་ལྟ་དོན་པཱས་ཞེས་པའི་ས་ཆ་ཆ་ཤས་ཅིག་རེད་པ། ཨ་ནི་ཨུ་རུ་སུ་ཁོ་རང་ཚོའི་བར་ལ་མངའ་ཁོངས་སུ་བསྡུས་བྱས་ངོས་འཛིན་བྱས་བྱས་པ། ཨུ་རུ་སུའི་མི་ག་རེ་བྱེད་བྱེད་ཅིག་གིས་ཨ་ནི་འོ་དེ་འདྲའི་གི་འཆར་གཞི་ཅིག་བཀོད་བཞག་ཟེར་བ་ཨ་རི། གཉིས་པ་དེ་ག་རེ་བཤད་འདུག་ལབ་ན། ད་ལྟ་དམག་བརྒྱབ་བསྡད་དུས་ཙམ་པས་ཡུ་ཀེ་རེན་གྱི་དམག་དཔུང་དེ་ཉུང་རུ་བཏང་བྱས་རེད་པ། ཚད་གཞི་དེ་ག་ཚོད་བཟོས་འདུག་ལབ་ཡིན་ན་ཁྲི་6ཅིག་དེ་འདྲ་བཤད་འདུག་རེད་པ། ད་དེ་མཚོན་པ་ཡིན་ན་དམག་ཅིག་ནང་ལོགས་དམག་མི་མེད་པ་ཡིན་ན་ཨ་ནི་དམག་ཤོར་བ་དང་གཅིག་པ་རེད་པ། དེ་འདྲས་ཀྱི་སྲིད་འཛིན་ཁྲོམ་གྱིས་ཨ་འདྲས་བཟོས་བཞག་རེད་པ། དེ་ནས་ད་ལྟའི་ཆ་ནས་ཨ་ནི་ཡུ་ཀེ་རེན་དེ་ནེ་ཊོ་ཞེས་པའི་ཚོགས་མི་དེ་མ་རེད་པ། ཁོང་ཚོ་འཛུལ་འགྲོ་འཛུལ་འགྲོ་བྱེད་བསྡད་ཡོད་རེད་པ། དོན་ཚན་འདི་ནང་ལ་ཨ་ནི་ནེ་ཊོ་གིས་ཡུ་ཀེ་རེན་ལ་ཨ་ནི་རྒྱབ་སྐྱོར་བྱས་མེད་སྐྱོར་རེད་པ། གོ་མཚོན་ཐོག་ནས་དམིགས་བསལ་གྱི་དེ་འདྲས་ཀྱི་འཆར་གཞི་ཅིག་རེད་ཤག་བྱས་ཙང་གོང་གི་ས་ཆ་དེ་ཚོ་ཨུ་རུ་སུ་ལ་སྤྲད་པ་ཡིན་ན་ད་ཨ་ནི་ཡུ་ཀེ་རེན་གྱི་བདེ་འཇགས་འདི་ཨ་རི་གི་ཨ་ནི་དེ་ནང་བཞིན་ནེ་ཊོ་ནང་ཡོད་པའི་རྒྱལ་ཁབ་དེ་ཚོས་ཡུ་ཀེ་རེན་གྱི་བདེ་འཇགས་འདི་ག་ལ་འགན་འཁྱེར་ཡས་ཅིག་གྲོས་མོལ་ཅིག་ཡང་བཞག་ཤག་དོན་ཚན་བཞི་པ་དེ་ཨི་ཀོ་ནོ་མི་དཔལ་འབྱོར་ཐོག་ནས་ད་ཨ་ནི་ཡུ་ཀེ་རེན་དེ་སླར་གསོ་བྱས་བྱས་པ། ད་ལྟ་ཨ་ནི་ཨ་རི་གིས་ཨུ་རུ་སུའི་ད་རྒྱུ་ནོར་མང་པོ་ཅིག་ཕོ་རོ་ཛན་བྱས་བཞག་ཡོད་རེད་ས། ཕོ་རོ་ཛན་ལ་ཅ་ལག་བེད་སྤྱོད་བཏང་མ་རྒྱུ་ནོར་དེ་ཚོ་བེད་སྤྱོད་བཏང་མ་ཐུབ་ཡས་ཅིག་བཟོས་བཞག་ཡོད་རེད་པ། འོ་དེ་ཚོ་ཨ་ནི་བེད་སྤྱོད་བཏང་བྱས་ཡིན་ན་ཡུ་ཀེ་རེན་ནང་ལོགས་ལ་ཡར་རྒྱས་བཏང་ལུང་པ་དེ་དམག་ཤོར་བྱས་ད་ཉམས་ཆག་ཞེ་དྲག་ཕྱིན་ཡོད་རེད་པ། བསྐྱར་གསོ་བྱས་ལ་དངུལ་ US dollar100 billion ཟེར་རེད་པ། དུང་ཕྱུར་100ཐམ་པའི་གི་ཨ་ནི་ཨ་རི་རེད་པ། འགྲོ་སོང་ཅིག་བཏང་བྱས་ཡིན་ན་ལས་འཆར་ཅིག་སྤེལ་ཡས་རེད་ས། བསྐྱར་གསོ་བྱས་ཆེད་དུ། དེ་ནས་དམག་དེ་མཚམས་བཞག་པ་ཡིན་ན་ད་ཨུ་རུ་སུ་དང་ཨ་རིའི་བར་དུ་ལ་དཔལ་འབྱོར་ཐོག་ནས་མཉམ་འབྲེལ་བྱས་རེད་ས། མཉམ་འབྲེལ་བྱས་ཏེ་ཨི་ནར་ཇི་ཟེར་བ་ནུས་ཤུགས། AI མིས་བཟོས་རིག་ནུས། ཌེ་ཊ་ཨ་ནི་རྩིས་དང་འབྲེལ་བ་རེད་པ། དེ་ནས་ rare earth mining ས་དཀོན་པོ་དེ་ཚོའི་སྒང་ལ་ཨ་ནི་སྔོག་ཡ་བྱས་པ། གཏེར་ཁ་སྔོག་ཡ་དེ་སྒང་ལ་ཨ་ནི་ཨུ་རུ་སུ་དང་མཉམ་འབྲེལ་བྱས་རེད་ས། གལ་སྲིད་དམག་དེ་མཚམས་བཞག་པ་ཡིན་ན་ཟེར་བ་ད། ད་ལྟའི་ཆ་ནས་ཨ་ནི་ཨ་རིས་ད་ཨུ་རུ་སུ་གི་དཔལ་འབྱོར་གྱི་དེ་ཚང་མ་བཀག་བཞག་རེད་པ། གལ་སྲིད་དམག་འདི་མཚམས་བཞག་པ་ཡིན་ན་ད་ཨུ་རུ་སུ་ད་གོ་ལ་ཁྱོན་ཡོངས་ལ་ཚོང་འབྲེལ་བྱས་དེ་ཡང་སྒོ་ཕྱེ་གི་རེད་ས། ལྔ་པ་དེ་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་དང་འབྲེལ་བ་རེད་ཤག་རེད་པ། ནང་མི་དམག་ནང་ལ་ནང་མི་ཁ་ཐོར་འགྲོ་རྒྱུ་དེ་ཚོ་ཨ་ནི་ཕར་ཚུར་བརྗེ་པོ་རྒྱག་ཡ་བྱས་པ། དམིགས་བསལ་གྱི་བཙོན་པ་ prisoner exchange ཟེར་གྱི་འདུག་པ། བཙོན་པ་བྱས་ཨ་ནི་ཨུ་རུ་སུ་གིས་ཡུ་ཀེ་རེན་གྱི་སྤུ་གུ་མང་པོ་ཅིག་འཇུས་བསྡད་ཡོད་ས་རེད་པ། འཇུས་རྒྱུ་དེ་ཚོ་ཨ་ནི་ཕར་ཚུར་བརྗེ་པོ་རྒྱག་ཡ་བྱས། ཨ་ནི་ནང་མི་དེ་ཚོ་ད་ཨ་ནི་དམག་ནང་རྨས་སྐྱོན་ཤོར་རྒྱུ་དང་དེ་ཚང་མ་ལོ་ཕར་ཚུར་ཨ་ནི་ད་མཉམ་འཛོམས་ཡོང་ཡས་དེ་འདྲས་ཅིག་གི་ཨ་ནི་འཆར་གཞི་ཡང་བཀོད་ཤག་གལ་སྲིད་ཨ་ནི་ཡུ་ཀེ་རེན་གྱིས་ཨ་ནི་གོང་གི་ས་ཆ་དེ་ཚོ་ཨུ་རུ་སུ་ལ་སྤྲད་པ་ཡིན་ན་ད་ཨ་ནི་སྤྲད་ཚར་བའི་རྗེས་ཀྱི་ཉིན་མོ་དེ་ནས་བྱས་ཉི་མ་100ནང་ལོགས་ལ་ཨ་ནི་ཡུ་ཀེ་རེན་ནང་ལོགས་ལ་རེད་པ། ཨ་ནི་འོས་འདེམས་ཅིག་བྱེད་ཀྱི་རེད། འོས་བསྡུ་བྱེད་རེད་པ། ཨི་ལེག་ཤན་ཟེར་བ་ཡུཀ་རེན་ཁྱོན་ཡོངས་ལ་ཁོ་རང་ཚོས་ཁོ་རང་གི་སྲིད་འཛིན་གསར་པ་དེ་འོས་འདེམས་བྱེད་ཀྱི་རེད་ཟེར་བ། གལ་སྲིད་མི་མང་གིས་ཛེ་ལན་སི་ཀི་ཁོང་འོས་འདེམས་བྱས་ན་ཁོ་རང་མུ་མཐུད་བྱས་སྲིད་འཛིན་གྱི་རྐུབ་བཀྱག་དེ་ག་ལ་བཞེངས་ཡ་ཡོད་རེད་པ། གལ་སྲིད་མི་གཞན་པ་ཞིག་འོས་བསྡུ་བྱས་པ་ཡིན་ན་མི་གཞན་པ་དེ་ཡར་ལངས་ཀྱི་རེད་ཟེར། ཉི་མ་8་ནང་ལ། དོན་ཚན་དྲུག་པ་དེ་Peace Council ལབ་རེད་པ། ཁོང་ཚོའི་གཞུང་དེ་ནས་ཨ་ནི་ཞི་བདེའི་ལྷན་ཚོགས་ལབ་ཀྱི་ཚོགས་པ་ཅིག་གཞུང་ཅིག་བཙུགས་རེད་ཟེར། གཞུང་དེ་འགོ་ཁྲིད་མཁན་དེ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་བྱེད་ཀྱི་རེད་ཟེར། གཞུང་དེ་འགོ་ཁྲིད་མཁན་སུ་རེད། མོ་ནི་ཊ་རིང་ཟེར་གྱི་འདུག་ད་ལམ་སྟོན་བྱེད་མཁན་སུ་ཞིག་མེད་པས། འོ་འདི་སྲིད་འཛིན་ཁྲོམ་ཁོ་རང་བྱེད་ཀྱི་རེད་ཟེར། ད་ལྟ་ཞི་བདེའི་ལྷན་ཚོགས་འདི། དེ་གི་ཨ་ནི་དམིགས་ཡུལ་གཙོ་བོ་དེ་ཁྲོམ་གྱིས་ཨ་ནི་མུ་མཐུད་ནས་དམག་མ་ཡོང་ཆེད་ཞི་བདེ་ཡོང་ཆེད་དུ་རེད་ཟེར་བ། གསུམ་པ་དེ་ནིའུ་ཀི་ལི་ཡར་དང་ཨེ་ནར་ཇི་ལབ་ཤག་ཡུཀ་རེན་དེ་མཚོན་པ་ཡིན་ན་ནིའུ་ཀི་ལི་ཡར་ལབ་ཀྱི་འདུག་འོ་དེ་མེད་ཀྱོག་གི་ཨ་ནི་ལུང་པ་ཅིག་ཆགས་རེད་ཟེར། Non nuclear state ཟེར་གྱི་འདུག་དེ་ནས་ཡིན་ན་གློག་ཞིག་འདུག་གློག་དེ་ཨུ་རུ་སུ་དང་ཡུཀ་རེན་བར་དུ་ལ་50་50་ཨ་ནི་བགོ་བཤའ་བརྒྱབ་པ་རེད་ཟེར། གློག་བེད་སྤྱོད་ཆེན་པོ་ཡོད་རེད་པ་ད་ང་ཚོ། དེ་ནས་ཡིན་ན་བརྒྱད་པ་དེ་འདིར་ཤག་རིག་གཞུང་དང་སྤྱི་ཚོགས་ཟེར་གྱི་མ་རེད་པས། ཡུཀ་རེན་ནང་ལོགས་ལ་ས་ཆ་གཅིག་ལ་ཨུ་རུ་སུ་གི་སྐད་རྒྱབ་མཁན་གྱི་མི་མང་པོ་ཅིག་ཡོད་ས་རེད་པ། ཁོང་ཚོ་ལ་སྲུང་སྐྱོབ་བྱེད་ཆེད་རེད་པ། Linguistic minority ཟེར་འདུག་ག་མང་ཆེ་ཅིག་ཡུཀ་རེན་ལ་སྐད་རྒྱབ་བསྡད་ཡོད་རེད་པ། ཡིན་ནའི་ཨུ་རུ་སུ་གི་སྐད་རྒྱབ་མཁན་ར་ཤན་རྒྱབ་མཁན་ཏོག་ཙམ་ཡོད་ས་རེད། དེ་ཚོ་ལ་སྲུང་སྐྱོབ་བྱེད་ཆེད་རེད་པ། ཨ་ནི་དེ་ནས་Protecting media ཟེར་འདུག་ཨ་ནི་སྤྱི་ཚོགས་དྲ་ལམ་ཟེར་མ་རེད་པས། གསར་ཁང་ལ་སྲུང་སྐྱོབ་བྱེད་ཆེད། དེ་ཚོ་ལ་སློབ་སྦྱོང་བྱེད་ཆེད། དེ་ནས་ཨ་ནི་ཆོས་ཀྱི་ཨ་ནི་ཚོགས་པ། Religious institution ཟེར་འདུག་ཆོས་ཀྱི་ཚོགས་པ་ཡང་མང་པོ་ཅིག་བཙུགས་ཡ་བྱས་རེད་པ། ད་ཁོང་ཚོ་ཡེ་ཤུ་རེད་པ། ཛེ་ལན་སི་ཀི་ཇིའུ་རེད་ཟེར་བ། སྲིད་འཛིན་ཁྲོམ་གྱི་Nazi ideology ཟེར་འདུག་དེར་ཤག་ཧི་ཊ་ལར་ཡོད་པ། ཧི་ཊ་ལར་གྱི་ལྟ་ཕྱོགས་ཡོད་རེད་པ། ལངས་ཕྱོགས་དེ་ཨ་ནི་ཡུཀ་རེན་ནང་ལོགས་ལ་མེད་པ་བཟོ་ཡས་ཀྱི་ཨ་ནི་ཅིག་ཡིན་ཟེར་བ། དེ་ནས་ཨ་ནི་ཨུ་རུ་སུ་དེ་འདི་རེད་འདུག་ཡང་ཡེ་ཤུའི་ནང་ནས་ཨོར་ཐོ་ཌོག་སི་ལབ་ཡོད་པ། ཁོང་ཚོ་དབྱེ་བ་མང་པོ་ཞིག་འདུག་ལྟ་བ་མཁྲེགས་པོ་ཟེར་མ་རེད། ཨོར་ཐོ་ཌོག་སི་ལབ་ན། དེ་འདྲས་ཀྱི་ཨ་ནི་ཁོ་རང་ཚོའི་ཡེ་ཤུ་ཨུ་རུ་སུ་གི་ཆོས་དེ་ཨ་ནི་ཡུཀ་རེན་ནང་ལོགས་ལ་བྱེད་ཆོག་ཡོད་ཀྱོག་རེད་པ། Right for Russian Orthodox Church in Ukraine ཟེར་འདུག་ཡུཀ་རེན་ནང་ལོགས་ལ་ཁོ་རང་ཚོ་ཆོས་སྤེལ་ཆོག་ཡས་ཀྱི་ཐོབ་ཐང་ཡོད་ཀྱོག་ཅིག་སྤྲད་ཡོད་ལབ་བསྡད་ཤག་ཁྲོམ་གྱིས་རེད་པ། བྱས་ཙང་ཁོང་གི་ཨ་ནི་དོན་ཚན་དེ་ཚོ་མདོར་བསྡུས་ཅིག་ཞུས་པ་ཡིན་ན་ཨ་འདྲ་ཤག་རེད་པ། སྲིད་འཛིན་ཁྲོམ་གྱིས་དོན་ཚན་28ཅིག་བཟོས་རྗེས་ཡུཀ་རེན་གྱི་དམག་དེ་མཚམས་བཞག་ཡིན་ལབ་འདུག་ཡིན་ནའི་ལས་ད་རྡོག་རྡོག་དེ་ཨ་ནི་ཡུཀ་རེན་དེ་མགོ་སྒུར་བཅུག་ཡས་བཟོ་ཅིག་མི་འདུག་གས། མར་འགྲེལ་བཤད་རྒྱག་དུས་ཡིན་ན། བྱས་ཙང་ཛེ་ལན་སི་ཀི་གིས་ད་ལྟའི་ཆ་ནས་ཨ་ནི་ཁས་ལེན་བྱེད་མི་འདུག་རེད་པ། ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གདོང་དང་གདོང་ཐུག་རྗེས་འདི་ག་ལ་སྐད་ཆ་ཡག་པོ་ཅིག་བཤད་ཡིན་ལབ་བསྡད་ཤག་རེད་པ། ད་ལྟ་ཆུ་ཚོད་3་སྔོན་ལ་BBCགསར་ཁང་ནང་ལ་གནས་ཚུལ་སྤེལ་བ་ལྟར་ན་ཝེད་ནམ་ཞེས་པའི་ས་ཆ་འདི་ལ་ཨ་ནི་ཆུ་ལོག་ཧང་སང་ཅིག་བརྒྱབ་ཡོད་རེད་ཟེར། ཆུ་ལོག་བརྒྱབ་དང་མ་བརྒྱབ་བརྒྱབ་བྱས་ཡིན་ན་མི་41རྐྱེན་ལམ་དུ་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨིན་སྐད་ནང་ཞུས་ན་relentless rain ཟེར་གྱི་རེད་པ། ཆར་པ་བརྒྱབ་དང་མ་བརྒྱབ་བརྒྱབ་བྱས་ཡིན་ན་མུ་མཐུད་བྱས་བརྒྱབ་བསྡད་ཡོད་པ། དེ་འདྲ་ཅིག་བརྒྱབ་བྱས་ཡིན་ན་མི་41གྲོངས་པ་དང་དེ་ནང་བཞིན་གྱི་མི་དགུ་ཨ་ནི་ཡང་ད་དུང་བརླག་དང་བརླག་བཞིན་པ་རེད་ཟེར། འཚོལ་དང་འཚོལ་བཞིན་པ་རེད་ཟེར་བ། འོ་འདྲ་གི་ཁོ་རང་ཚོའི་ས་གནས་ས་ཐོག་གི་གསར་ཁང་ནས་གནས་ཚུལ་སྤེལ་བཞག་ཟེར། དེ་ནས་མི་52000ཅིག་གི་ལས་མང་ཨ་ནི་ཁང་པ་དེ་ཚོ་submerge ཟེར་གྱི་འདུག་ག་ཆུའི་ནང་ལ་དིམ་བསྡད་ཡོད་རེད་ཟེར་བ། ཨ་ནི་མི་ས་ཡ་ཕྱེད་ཀ་ཅིག་གི་ནང་ཡིན་ནའི་འདྲ་ཚོང་ཡིན་ནའི་འདྲ་གློག་མེད་པ་བྱས་རེད་པ། ཁོ་ཚོ་དཀའ་ངལ་ཧང་སང་ཡ་ཅིག་འཕྲད་བསྡད་ཡོད་རེད་ཟེར། བྱས་ཙང་མི་ཨ་ནི་སྟོང་ཕྲག་མང་པོ་ཅིག་ཡིན་ན་ད་ཁོ་རང་ཚོ་ནམ་རྒྱུན་འཚོ་བ་སྐྱེལ་བསྡད་སའི་ཁང་པ་འབྱོར་བ་འོ་འདི་ནས་ཁ་བྲལ་དགོས་ཅིག་ཐུག་ཤག་ཝེད་ནམ་ནང་རེད་པ། ཆུ་ལོག་དེ་མཚོན་པ་ཡིན་ན་ཉེ་བའི་ལོ་ཤས་ནང་ལ་ཨ་ནི་ཆེ་ཤོས་ཡང་ཅིག་ཆགས་བསྡད་ཤག་ཝེད་ནམ་ལ་མཚོན་པ་ཡིན་ན། འདི་མི་ཊར་འདི་ཨ་ནི་ཆར་པའི་མི་ཊར་ཟེར་བ་ད་གཅིག་ཚེག་ལྔ་ཐུབ་ཚད་5་feet ཟེར་འདུག་ག་དེ་འདྲས་ཀྱི་ཨ་ནི་ཆེན་པོ་ཞིག་འདུག་ཟེར་བ། ཨ་ནི་ཁ་སང་ཉིན་ཤས་ད་བདུན་ཕྲག་གཅིག་ཉི་མ་གསུམ་ཙམ་ལ་ཆར་པ་བཏང་བཏང་ཁྱོན་ནས་རང་ཆད་མེད་སྐྱོ་བྱུང་བ་ཨ་འདྲས་ཅིག་བཏང་བསྡད་སོང་ཟེར་བ། དེ་ནང་བཞིན་གྱི་རླུང་འཚུབ་ཡང་ཆེན་པོ་ཞིག་བརྒྱབ་ཡོད་རེད་ཟེར། རླུང་འཚུབ་དེ་ཡིན་ནའི་ལས་ཨ་ནི་ཐེངས་མ་གཉིས་བརྒྱབ་ཡོད་རེད་ཟེར། ཆེན་པོ་འདི་འདྲས་རེད་བ། རང་བྱུང་ཁམས་ཀྱི་གནོད་འཚེ་འདིའི་རྐྱེན་བྱས་ཡིན་ན་ཨ་ནི་ཝེད་ནམ་ལ་ཨ་ནི་གྱོང་གུན་ཨ་རིའི་ཌོ་ལར་དུང་ཕྱུར་2ཞིག་གི་གྱོང་གུན་ཆེན་པོ་ཞིག་རག་ཡོད་རེད་ཟེར། དཔལ་འབྱོར་ཐོག་ནས། ད་དེ་ཨ་ནི་སྤྱི་ཟླ་དང་པོའི་ནང་དེ་བྱས་རེད་བ། སྤྱི་ཟླ་10པའི་ནང་གི་ཨ་ནི་ཁ་གྲངས་དེ་རེད་ཤག་ད་ལྟའི་ཡིན་ནའི་ལས་གྱོང་གུན་ཆེན་པོ་ཅིག་ཨ་ནི་གནོད་འཚེ་ཆེན་པོ་ཞིག་བྱུང་བའི་རྐྱེན་བྱས་ཡིན་ན་དཔལ་འབྱོར་ཐོག་ནས་གྱོང་གུན་ཧང་སང་ཡ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་ཟེར་བ། དེ་ཝེད་ནམ་གྱི་གཞུང་གི་ཨ་ནི་བསྡོམས་འབོར་བརྗོད་མ་རེད་པས། འོ་འདི་ཨ་ནི་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་ ད་ལྟ་ཨ་ནི་ཆར་པ་བབས་བྱས་རེད་བ། ཉེ་ཆར་ད་དེ་རིང་ཁ་སང་སོགས་རེད་བ། རྒྱ་མཚོའི་མཐའ་ལ་ཡོད་པའི་གྲོང་ཁྱེར་ཆེ་ཤོས་ཧོའི་ཨན་ལས་ད་ན་ཐང་ལས་ས་ཆ་འདྲ་ཞིག་འདུག་གྲོང་ཁྱེར་ཤག་ཝེ་ཏི་ནམ་གྱི་དེ་ཚོ་ལ་ཨ་ནི་གནོད་འཚེ་ཆེ་ཤོས་བྱུང་རེད་ས། ད་ས་ཆ་དེ་ཉིད་མཚོན་པ་ཡིན་ན་ནམ་རྒྱུན་གྱི་ཀོ་ཧྥི་པྲོ་ཌག་ཤན་ཟེར་བ་ཚིག་ཇ་བཏབ་ས་བྱས་པ་ཚིག་ཇ་སོགས་རེད་དོ། ཀོ་ཧྥི་བཏབ་ས་དེ་གི་ཨ་ནི་ས་ཆ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ས་རེད་བ། དེ་ནས་ཨ་ནི་མི་མང་པོ་ཅིག་གིས་ཞིང་པ་མང་པོ་ཅིག་ལ་མཚོན་པ་ཡིན་ན་ཨ་ནི་ཚིག་ཇ་འདི་ཁོ་རང་ཚོ་གི་འཚོ་རྟེན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཆར་པའི་རྐྱེན་བྱས་ཡིན་ན་ཨ་ནི་ཚང་མ་ལོ་ལྟ་ཡ་མེད་སྐྱོ་ཆགས་ཤག་གསར་ཁང་ནང་ལ་ཡང་ཨ་ནི་པར་མང་པོ་ཞིག་ཐོན་ཡོད་འདུག་རེད་བ། ཝེ་ཏི་ནམ་གྱི་གྲོང་ཁྱེར་འདི་ཆུ་ནང་དིམ་བྱས་ཡིན་ན་སོ་སོའི་སྒེར་གྱི་མོ་ཊ་དེ་ཚོ་ཡང་ཆུ་ནང་དིམ་པ། ཨ་ནི་མི་དེ་ཚོ་ཆུ་ནང་ལ་ཡར་མར་འགྲོ་བསྡད་སྐྱོ་འདྲས་ཀྱི་ཨ་ནི་ཆར་པ་ཤུགས་ཆེན་པོ་ཐུབ་ཚད་ཆེན་པོ་ཞིག་བཏང་སྐྱོ་ཡང་མཐོང་ཡ་འདུག་ཞུ་ཡ་ཡིན། ད་ལྟ་རང་སྐར་མ་8་སྔོན་ལ་ཨ་ནི་གནས་ཚུལ་སྤེལ་བ་རེད་ཤག་རེད་བ། རྒྱ་གར་དང་འབྲེལ་བ། འདི་ཁ་ཆེ་ཏོ་ལབ་ཡིན་ན་རྒྱ་གར་གྱི་ཨ་ནི་དམག་དང་འབྲེལ་བའི་གནམ་གྲུ་ཞིག་འདུག་རེད་བ། གནམ་གྲུ་འདི་གི་ཨ་ནི་གནམ་གྲུ་བཏང་མཁན་ཅིག་ཡོད་རེད་བ། ཁོ་ཨ་ནི་ཁ་ར་ཤི་ཟེར་བ། གནམ་གྲུ་འདི་འཐོར་བྱས་ཨ་ནི་དུ་བའི་ནང་ལོགས་ལ་གྲོངས་ཤག་ཟེར་བ། ད་དུ་བའི་ལ་ཨ་ནི་དམག་གི་གནམ་གྲུ་དང་འབྲེལ་བའི་དེ་འདྲའི་འགྲེམས་སྟོན་ཅིག་ཚོགས་བསྡད་ཤག་རེད་བ། འགྲེམས་སྟོན་དེ་ཚོགས་བསྡད་དུས་ཙམ་པ་ཡིན་ན་ཨ་ནི་རྒྱ་གར་གྱི་དམག་གི་གནམ་གྲུ་འདི་ཨ་ནི་ཁོ་རང་ཚོས་ཡར་མར་བཏང་བྱས་ཨ་ནི་ཁྱད་ཆོས་ག་རེ་ཡོད་མེད་དང་ག་འདྲའི་འཕུར་གྱི་ཡོད་མེད་དང་ཨ་ནི་ག་ག་ཚོད་མགྱོགས་པོ་ཡོད་མེད་དང་དེ་འདྲའི་འགྲེམས་སྟོན་ཞིག་སྟོན་ཤག་རེད་བ། དེ་རིང་དུ་བའི་ལ། འོ་འདི་དུས་ད་སྟབས་མ་ལེགས་པ་ཅིག་ལ་རེད་བ། ཡང་གནམ་གྲུ་བཏང་མཁན་གྱི་དམག་མི་ཅིག་ཡོད་རེད་བ། དམག་མི་དེ་ཡིན་ཁོ་གྲོངས་ཤག་རེད་བ། གནམ་གྲུ་ཁོ་རང་ས་ཁོ་རང་ཨ་ནི་འཐོར་བྱས་ཡིན་ན། བྱས་ཙང་གནམ་གྲུ་འདི་གི་མིང་ལ་ཏེ་ཇ་ཇེཊ་ཟེར་བ། འོང་དེ་ཨ་ནི་གནམ་གྲུ་འཐོར་ཤག་འཐོར་ཡས་ཀྱི་དུས་ཚོད་རྒྱ་གར་གྱི་ཆུ་ཚོད་2་དང་སྐར་མ་10་རེད་ཤག་རེད་བ། དེ་རིང་འོང་དེ་འདྲ་གི་གནས་ཚུལ་ཅིག་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་ག་རེ་འདུག་ཞུས་པ་ན་ཨོ་སི་ཁྲུ་ལི་ཡ་དང་འབྲེལ་བ་ཅིག་རེད་ཤག་རེད་བ། ཨོ་སི་ཁྲུ་ལི་ཡ་གི་སྤུ་གུ་ལོ་16་བར་ལ་རེད་ད། Under 16 years old ཟེར་དོ། དེ་ཚོ་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ཡ་ལ་ཨ་ནི་ཆོག་མཆན་སྤྲད་ཀྱི་མེད་ཟེར་བ། བཀག་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཟེར་བ། ག་དུས་འགོ་བཙུགས་ཡོད་དོ་ལབ་ཡིན་ན་ད་ལྟའི་གི་སྤྱི་ཟླ་12་པའི་ཚེས་10་ནས་བྱས་འགོ་བཙུགས་བྱས་ཡིན་ན། ལོ་16་བར་ལ་ཡིན་པའི་སྤུ་གུ་དེ་ཚོ་ལ་སྤྱི་ཚོགས་དྲ་ལམ་Facebook། Instagram། Snapchat། Threads ལབ་ཞིག་འདུག Instagram གསར་པ་ཞིག་དེང་སང་། TikTok། X། YouTube། Reddit། Kik ལབ་དེ་ཚོ་ཨ་ནི་བཀག་ཡ་རེད་ཟེར་བ། ད་ལྟ་ཁྱེད་རང་ལ་ཡོད་པའི་ཨ་ནི་ད་སོ་སོ་པར་བླུག་ཡས་ཡིན་ནའི་ད་བརྙན་ཐུང་བླུག་ས་ཡོད་ཀྱོག་དེ་ཚོ་ཚང་མ་ལོ་ཨ་ནི་ཌི་ཨེག་ཊི་ཝེ་ཊི་ཟེར་བ། གཞུང་གིས་བཀག་སྡོམ་བྱས་རེད་ཟེར། ད་ཨོ་སི་ཁྲུ་ལི་ཡ་གཞུང་གིས་རེད་བ། ལོ་16་བར་ལ་ཡིན་པའི་སྤུ་གུ་དེ་ཚོའི་གི་སྤྱི་ཚོགས་དྲ་ལམ་དེ་བཀག་ཡོད་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། Protecting Health and Well-being ཟེར་གྱི་འདུག་བ། བདེ་ཐང་གི་ཆེད་དུ་ཡིན་ལབ་བསྡད་ཤག་རེད་བ། ག་ཅི་ལབ་ཡིན་ན་སྤྱི་ཚོགས་དྲ་ལམ་ལབ་དེ་ཡིན་ན་ང་ཚོ་གཅིག་སྔོག་བཞག་དུས་ཙམ་པ་ཡིན་ན་མི་རྒན་པ་ཡིན་ནའི་ལས་ཀ་དུས་ཚོད་ཚང་མ་འདི་ནང་འགྲོ་ཤག་རེད་བ། བྱས་ཙང་སྤུ་གུ་དེ་ཚོ་ཡིན་ནའི་ལས་ཨ་ནི་དུས་ཚོད་ཧང་སང་མང་པོ་ཅིག་འདི་གར་བཏང་གི་འདུག་ཟེར་བ། བཏང་པའི་རྐྱེན་བྱས་ཡིན་ན་ཨ་ནི་སི་ཊེ་རེ་སི་ཟེར་བ། སེམས་ནང་ལ་ཡང་མ་སྐྱིད་པ་འདྲ་ཅིག་ཆགས་བྱས་རེད་བ། ཕར་ཕྱོགས་དེ་ཨོ་དུག་ལོག་ཡག་པོ་ཞིག་གོན་ཤག་ཕར་ཕྱོགས་དེ་གཟུགས་བྱད་ཡག་ག་ལ་ང་རྒྱག་ག་ལ་ག་འདྲ་ཅིག་སྤུ་གུ་གི་ད་ཀླད་པའི་འཚར་ལོངས་བྱས་ལ་ཧང་སང་སྐྱོན་རྒྱག་གི་འདུག་ས། དེ་ནས་སྤུ་གུ་དེ་ཚོས་ཀྱི་ཨ་ནི་ཁ་པར་ལྟ་ཡ་མང་དྲགས་བྱས་རེད་བ། སྤྱི་ཚོགས་དྲ་ལམ་ནང་འཛུལ་ཡ་མང་དྲགས་བྱས་ཡིན་ན་གཉིད་ལས་ཨ་ནི་གཉིད་ཏག་ཏག་མ་ཁུག་ཡ་བྱས་རེད་བ། Poor sleep ཟེར་གྱི་འདུག་བ། དེ་འདྲས་བྱས། དེ་ནས་དོ་སྣང་སྤྲད་ཡ་བྱས་རེད་བ། ད་སྤུ་གུ་གི་ཀླད་པ་འཚར་ལོངས་བྱེད་དང་བྱེད་བཞིན་པ་རེད་བ། ལོ་16་བར་ལ་ཟེར་ན། བྱས་ཙང་ཁོང་ཚོའི་གི་ཨ་ནི་དོ་སྣང་སྤྲད་མ་ཐུབ་བྱས་རེད་བ། འཛིན་གྲྭ་ནང་སློབ་སྦྱོང་ཅིག་བྱས་པ་ནས་ལས་ཀ་ཅིག་བྱས་པ་ནས་ལས་ཀོན་སེན་ཊྲེ་ཤན་ཟེར་གྱི་འདུག་བ། འོང་དེ་མེད་པ་ཆགས་འདུག་ས། འོང་འདུག་བྱས་ཡིན་ན་ཨ་ནི་exposure to negativity ཟེར་གྱི་འདུག་བ། ནེ་གེ་ཊིབ་ཨ་ནི་དེ་འདྲ་ཡག་གི་མིན་པ་ཅིག་སྡུག་གི་ཕྱོགས་ནས་མང་པོ་ཅིག་ཤེས་ཀྱི་འདུག་ཟེར་བ། སྡུག་གི་ཕྱོགས་ནས་ཨ་ནི་བསམ་སྟངས་དང་ཁྱད་མཚར་འདྲ་ཡོད་པ་དེ་ཚོ་ཡང་ཨ་ནི་སྤུ་གུ་ལ་ཨ་ནི་སླེབས་འདུག་ཟེར་བ། རང་བཞིན་མེད་པ་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ཡིན་ན། བྱས་ཙང་ཨོ་སི་ཁྲུ་ལི་ཡ་གི་སྤུ་གུ་གཅིག་པོ་མ་རེད་པ། ད་གོ་ལ་ཁྱོན་ཡོངས་ཀྱི་སྤུ་གུ་ཟེར་ནས་ད་ང་ཚོ་མི་རྒན་པ་ཟེར་ནས་མང་པོ་ཅིག་ལ་ཨ་ནི་གནོད་འཚེ་ཚབས་ཆེན་ཅིག་བྱུང་གི་ཡོད་རེད་པ། ཡང་སྤྱི་ཚོགས་དྲ་ལམ་ཡག་གི་ཕྱོགས་ནས་ཡག་བེད་སྤྱོད་བཏང་ཡོད་རེད་པ། སྡུག་གི་ཕྱོགས་ནས་བཏང་པ་ཡིན་ན་རེད་ད། བྱས་ཙང་དེ་འདྲའི་གི་དཀའ་ངལ་ཅིག་འཕྲད་པའི་རྐྱེན་གྱིས་རེད་པ། ཨོ་སི་ཁྲུ་ལི་ཡ་གཞུང་གིས་ཨ་ནི་ཕྱི་ཟླ་12་པའི་ཚེས་10་ནས་བྱས་ཨ་ནི་སྒོ་བརྒྱབ་ཡ་རེད་ས། གལ་སྲིད་ཁྱེད་རང་ལོ་16་བར་ལ་ཡིན་ན་ཨ་ནི་བེད་སྤྱོད་བཏང་ཆོག་མ་རེད། དེ་འདྲའི་གི་ཁྲིམས་གསར་པ་ཅིག་བཟོས་ཡ་རེད་ཤག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་ཡིན། གསར་འགྱུར་གསན་གཟིགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། གཟིམ་ཅག་སྤྲོ་པོ་གནང་གོ།